ངའི་ཨོ་ཌར་སླེབས་སོང་། ཨ་ནི་ཨོ་སི་ཀྲོ་ལི་ཡན་རེད་ཤག་ཁོ་རང་ད་ལྟ་ཨེམ་ཊི་ན་བསྡད་དེ་ཤི་ར། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཡིན་ལེགས་ར། ཨ་ནི་ཁོ་རང་གིས་སི་པན་ལྔ་ཅིག་ཨོ་ཌར་འདུག་བཏང་སོང་། ང་འདུག་སྐྱེལ་ག་འགྲོ་གི། As a delivery man. ཚང་མ་ལ་བཀྲ་ཤིས་བདེ་ལེགས། རེད། ཨ་ལེ་རེ་རེ་རྒྱ་དེ་རེད། ཨ་ནི་ཁོ་དེ་ཁོང་ཚང་མ་ལ་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་། ཡོ་ཨི་མོ་ཤི་ནལ་ཆགས་སོང་ར། དངོས་གནས་ཁོ་རང་སེམས་པ་དགའ་ཆེ་ར། ཨེ་འདྲ་འདུག་ད་ཚང་མ་སྤུན་ཀྱག་འདུག་ཚོར་རེ་བྱོས་སྙིང་རྗེ། ད་དེ་ཕྱི་རྒྱལ་ལ་འགྲོ་གི་ཡོད་ར། པིས་ག་ཚོད་350་ལྷག་སོང་རེད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་འདི་ལ་འོ་དྲན་སོང་། ད་ལྟ་ང་ལ་དེ་སི་པན་ཨོ་ཌར་སླེབས་སོང་ར། སི་པན་ཨོ་ཌར་སླེབས་སོང་། ཨ་ནི་ཨོ་སི་ཀྲོ་ལི་ཡན་རེད་ཤག་ཁོ་རང་ད་ལྟ་ཨེམ་ཊི་ན་བསྡད་དེ་ཤི་ར། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་ཡིན་ལེགས་ར། ཨ་ནི་ཁོ་རང་གིས་སི་པན་ལྔ་ཅིག་ཨོ་ཌར་འདུག་བཏང་སོང་། ང་འདུག་སྐྱེལ་ག་འགྲོ་གི། As a delivery man. ཨ་ནི་ཁྱོད་རང་ཚོ་གཟིགས་གཟིགས་བྱེད་དུ་ར། བུ་ཡ་རབས་ཀྱི་ག་རེ་ཟེར་སི་པན་ཁྱོད་རང་ཚོ་ང་ངའི་ཁྲོད་ན། ད་མར་ཀེ་ཊ་ན་དེ་མར་ཀེ་ཊ་ན་མགྱོགས་པོ་སླེབས་ཡོད་དེ་ལོ་དེ། ང་ཚོ་དཔེ་ཁ་ཚ་པོ་བྱེད་ར། ཨ་ནི་ངས་ལབ་ཀྱི་འདུག་ངོ་མ་ནི་ལ་ཙེ་ར། བྲོ་བ་ཉི་མ་རྟག་པ་ངས་བཟའ་ཟླ་གི་ཡོ་ཡར་རྒྱས་བཏང་དགོས་རེད། བྲོ་བ་ད་ཉི་མ་ནས་ཉི་མ་ཅན་ཇི་སི་ཡོ། ད་བེ་སི་ཊི་ང་ཚོ་བཤད་ཀྱི་ར། བེ་སི་ཊི་ལས་བེ་སི་ཊི་ང་ཚོ་བཤད་ཀྱི་ར། ཨ་ནི་འོ་འདི་གི་ཁྱོད་རང་ཚོ་གཟིགས་གཟིགས་བྱེད་དུ་ད་ང་དེ་ཌི་ལི་ཝར་བྱེད་འགྲོ་ཡ་ཡིན། ཌི་ལི་ཝར་བྱེད་ཀྱི་ར་ཁྱོད་ཚོ་མཐོང་གི་རེད་ལ། ཨོ་ད་འདི་ན་བླུགས་ཡོད་ར། ཨ་ནི་ཀེ་རི་བེག་རག་མ་སོང་། གོང་མ་མ་ཚོམ་ར་སྙིང་རྗེ། ཨ་ནི་འདི་ར་འདི་ན་ཡོད། ང་ཚོ་དུག་ལོག་པེ་ཀིང་བྱེད་ཡོད་ཅིག་དེ། ཕྱི་ཤོག་འདི་ན་བླུགས་ཡིན། དྲག་ཤོས་ན་བླུགས་ལེ་ར། ཨ་ནི་ཁོ་ར་ད་ལྟ་ང་ཁ་པར་སླེབས་སོང་། ཁོ་དེ་སྒུག་བསྡད་ཡོད་སོ། ཨོ་ཤི། ཁོ་སྒུག་བསྡད་ཡོད་ལ་སོ། ད་དེ་སན་ཌེ་མར་ཀེ་ཊ་རེད། ཨོ་ཁ་སང་དེ་ཁ་སང་ལས་རེད། ད་རེས་ཞོགས་པ་ཆུ་ཚོད་4་པ་ས་ཆར་པ་བརྒྱབ་སོང་། ཆར་པ་དཔེ་ཡག་པོ་བརྒྱབ་སོང་། གནམ་གཤིས་ཏིས་ཅིག་བསིལ་པོ་རུ་ཆ་བཞག་དེ་མིན་འདི་ལ་ཨ་མ་གནམ་གཤིས་དཔེ་ཚ། ང་སྦྱིན་པ་དང་ཆ་ཚ་ཆེན་པོ་དྲན་ཚར་ད། ཨེ་འདི་ཚ་བ་ཚོ་ཡ། ད་རེས་སན་ཌེ་མར་ཀེ་ཊ་ལ། ཝའོ། ནི་འདི་ལ་ཡང་སྐྱིད་པོ་རེད། ཊའིམ་པ་སི་བཏང་ས་འགྲོ་ཡ། ཁྱེད་རང་ཚོ་ཉོ་ཆ་འགྲོ་རྒྱག་མཁན་འགྲོ་ན་ཡོད། དེ་ལ་སྣ་ཁ་འཛོམས་པོ་ཡག་པོ་རེད། ལགས་སེ། ད་ཁོ་རང་ཕར་ཨེམ་ཊི་ཕྱོགས་ལ་སྒུག་བསྡད་ཡོད་ལབ་དུས་རོ། ཨ་ནི་ཁོ་རང་ཚོ་ཨེམ་ཊི་ཕྱོགས་ལ་སྒུག་བསྡད་ཡོད་ལབ་དུས་ནི་ཡང་མགྱོགས་པོ་མ་འགྲོ་ན་སྙིང་རྗེ། ད་དེ་སྔ་ནས་ང་ཁ་པར་འབྱོར་འདུག་རོ། ནི་ཨེ་འདྲ་སྐྱེལ་ག་འགྲོ་ར། ཚོར་སྣང་དཔེ་སྐྱིད་པོ་འདུག་ད་ཌི་ལི་ཝ་རི་མེན་གྱི་ཡ། Excuse me. ཨོ་འདུག་ད། ཨོ་དེ་རེད་འདུག་དེ། Oh my God. ད་ངའི་ཅིག་སབ་སི་ཀ་རའི་བར་སླེབས་སོང་། ངའི་ཅིག་སབ་སི་ཀ་རའི་བར་གྱི་དངོས་གནས་ཁོ་རང་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། རེད། ཨ་ལེ་བི་རེ་རྒྱ་དེ་རེད། རོ་ལི། པ་ཀི་ཀྱ་ཡ། ཨ་ནི་ད་དེ་ངའི་ཅིག་པ། ཨ་མོ་གི་ལུང་པ་སོ། འདུ་ལེ་ར་འདི་ས་ས། ཨ་ལེ་ང་ལེ་མི་དེ། ཁོ་རང་མིང་ལ། རེད་འོང་། ལུང་པ་དཔེ་སྐྱིད་པོ་རྒྱབ་ཀྱི་ངོ་མ་རེད། ཨོ་ད་ང་དེ་ནང་སླེབས་ཚར་ཡིན། ཨ་ནི་དེ་ག་རེ་ཟ། ད་ལྟ་ང་ལ་པིས་ལྔ་ལྔ་ཟ། ཨོ་སི་ཀྲོ་ལི་ཡ་ང་རང་རོགས་པ་གིས་ངེད་ཀྱི་འདི་བླུགས་ཡོད། པོ་ཌི་ཀ་སི་ཊི་བི་ཌིའོ་བླུགས་ཡོད། དེ་ཚོ་མཐོང་ཡོད་ཀྱི་རེད་ཨ། ཁོ་རང་གི་སྙིང་རྗེ་རྒྱབ་སྐྱོར་གྱི་རྣམ་པ་རེད་བ། ཨ་ནི་ཁོ་རང་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལས། ཁོ་རང་གི་རོགས་པ་དེ་ཚོ་རང་ང་ཞུ་རོགས། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ད་ལྟ་བར་དུ་ངེད་ཀྱི་ཌི་ལི་ཝ་རི་བྱེད་ཀྱི་འདུག་བརྙན་ཐུང་འདྲ་དམིགས་བསལ་ཅིག་བླུགས་མེད་ར། ད་ད་རེས་ཐེངས་མ་དང་པོ་འདྲ་ཅིག་ཡོད་ར། ཨ་ནི་དངོས་གནས་ཁོ་རང་མང་པོ་གིས་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ད་ག་ནང་བཞིན་ཁ་ཤས་ཀྱིས་རི་བིའུ་གནང་གི་འདུག་ར། གིས་རི་བིའུ་བྲིས་ཀྱི་འདུག་ར། རི་བིའུ་དཔེ་ཡག་པོ་བྲིས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་གི་ཕིཌ་བེག་དང་སེཊ་བེག་ག་རེ་ཡིན་ནའི་ར། ང་ཚོ་གིས་ལེན་གྱི་ཡོད་ར། ཨ་ནི་འདི་མིན་པ་བྱས་ག་ལེ་རེད། ལམ་སང་ཁོ་ར་ནེ་གེ་ཊིབ་སྒང་ལ་མ་ལེན་པ་བྱེད་རོགས། ཨ་ནི་འདི་ནས་ཡར་རྒྱས་བཏང་ཡག་གི་ངས་ལབ་ཀྱི་འདུག་ནམ་རྒྱུན་ནས་ སི་པན་ཡོད་ཉི་མ་ནས་ཉི་མ་འཇིགས་མེད་ཆོས་སྒྲོན་གྱིས་ག་ལེ་གི་རེད། ཡར་རྒྱས་བཏང་དགོས་རེད། མོ་རང་གི་བྲོ་བ་ཆེ་དུ་ཆེ་དུ་ཆེ་དུ་རོ། ཉམས་མྱོང་རོ། ཨ་ནི་ཆེ་དུ་ཆེ་དུ་འགྲོ་དུས་བྲོ་བ་ཆེ་དུ་ཆེ་དུ། ཨ་ནི་ད་མང་པོ་ཅིག་གིས་དགའ་མོས་གནང་གི་འདུག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཨ་ནི་ལྡི་ལི་གཡས་གཡོན་དེ་བ་ལ་དཔེ་མང་པོ་ཉོས་ཚར་སོང་རོ། ཨ་ཅག་ལགས་མིང་མ་འབོད་པ་བྱེད་རོ། ཨ་ཅག་བྱེད། ཨ་ནི་ད་གྲོང་པ་འདི་ཚོ་ལ་ནས་འགྲིག་ཟེར་དོ། སབ་སི་ཀ་རའི་བར་ལེགས་རོ། ད་ངེད་ཀྱི་ཚོགས་ཞུགས་བྱེད་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཁྱོད་རང་ཚོ་ཡོད་རོ། དངོས་གནས་གོ་ར། ང་རང་འགྲོ་ཡིན་ན་ད་ཡ་མ་ད་ཚ་བ་འདི་ཏིག་ཏིག་གི་མ་ལ་ཡོ། ཡར་རྒྱུག་མར་རྒྱུག་ཕྱིར་ར་དཔེ་སྐྱིད་པོ་འདུག་ཡོ། ལས་ཀ་ད་ནམ་རྒྱུན་དང་མ་འདྲ་འགྲོ་ཅི་ཡོ། དཔེ་མང་པོ་ཡོ། ང་འགྲོ་ཡིན་ད། བརྙན་འགྲོ་དམིགས་བསལ་ལས་རང་མ་ང་འདི་འདྲའི་བི་ལོག་འདི་འདྲའི་ག་ལ་ཡག་པོ་བཟོས་ཐུབ་མེད་རོ། ནས་ད་བཟོས་དེ་ཅིག་ཁ་ལོར་ད་ཁྱོད་རང་ཚོར་སྟོན་ན་དྲན། ད་རིང་འདི་ད་རིང་གི་ཉིན་མོ་འདིར་རོ། ག་ཅི་ལབ་ན་ང་རང་རོགས་པ་འདུག་སླེབས་དུས་ཨ་ནི་ཁོ་རང་གི་གདོང་པ་མཉམ་དུ་ཡོ། ཁོ་རང་གི་ཉོ་རྒྱུ་ཅིག་ཁོ་ལ་སྤྲད་རྒྱུ་ཅིག་རོ། འོ་འདི་གི་དེ་མིན་ད་མི་གཞན་པ་ལ་ཨེ་འདྲས་སྤྲད་རྒྱུ་འགྲོ་ཡིན་ན་སྙིང་རྗེ་ཁོ་ཚོ་ཡང་ཆད་པོ་འགྲོ་བྱེད་ཀྱི་རོ། འོ་འདི་གི་གཅིག་ད་འོ་འདིར་ད་རོ། མ་བཟོས་པའི་རྒྱུ་མཚན་ག་རེ་ལབ་ན་སྙིང་རྗེ་ད་ཡང་ཚོགས་ཞུགས་པ་གཅིག་ཉོ་ག་སླེབས་དུས་ཡང་ལག་པ་ལ་སྤྲད་བརྙན་ཐུང་བཟོས་ཡ་སྐད་ཆ་མ་དྲིས་འདི་ཡང་རོ། ཨ་ནི་ཡག་པོ་མི་འདུག་འོ་འདི་རེད་རོ། ཁྱོད་ཚོ་ག་རེ་ཟ། དྲན་ཡོང་གི་རེད། བུ་ཡ་རབས་ཀྱི་སི་པན་དྲན་གྱི་ཡོད་ན་དྲན་གྱི་མེད་ན་ཚང་མ་གིས་དཔེ་ཡག་པོ་རྒྱབ་སྐྱོར་གནང་གི་འདུག་ཚང་མ་ལ་མུ་མཐུད་ནས་གནང་རོགས་བྱེད། ཐུགས་རྗེ་གནང་ལས་བཀའ་དྲིན་ཆེ། ཨ་ནི་ག་རེ་ཟ་སི་པན་གྱི་ག་རེ་རིན་པ་འདི་ད་དཔེ་རན་པོ་ཡོད་རོ། ཨ་ནི་ག་ལེ་ག་ལེ་ད་ད་ལྟ་ཡོ། ང་རང་གི་བཟའ་ཟླ་ད་ད་ལྟ་བར་དུ་ད་ཨོ་ཌར་མང་དྲགས་ནས་རོ། སྙིང་རྗེ་མོ་ར་ད་ངལ་གསོ་རུ་མི་འདུག་རོ། རྗེས་ལ་ད་ག་ལེ་ག་ལེ་ད་ང་ཚོ་གི་བི་ཛི་ནེ་སི་དེ་ཨེགས་པེན་ཌི་བྱས་ཡིན་པ། ད་ལྟ་ད་གཡས་གཡོན་བྱེད་རོགས། ཕྱི་རྒྱལ་སྡེ་བ་བྱེད་རོགས། གཅིག་པོ་བྱེད། ཚོང་ཁང་སྡེ་བ་དམིགས་བསལ་བཞག་མེད། ག་ཅི་ལབ་ན་ཨ་ལེ་འོང་ད་ལྟ་བར་དུ་ད་ང་ཚོ་གི་ཚོང་ཁང་ལ་བཞག་མ་དགོས་རྒྱུ་མཚན་ག་རེ་རེད་ལབ་ན། ཨ་ནི་གཅིག་ད་དུས་ཚོད་རོགས། དུས་ཚོད་མེད་པའི་རྐྱེན་གྱིས་ལེགས་རོགས། གཅིག་ད་འདིར་ད་ང་ཚོ་ལ་ཨོ་ཌར་ད་ཁ་ལོར་ད་ཚང་མ་གི་ད་ཐད་སོ་སོ་གི་ད་འབྲེལ་བ་བྱེད་བྱེད་རོགས། ཨ་ནི་ཨེ་འདྲ་འདྲ་བྱེད་བྱེད་རོགས། ཚང་མ་ཨོ་ཌར་ཁ་ཤས་ལྔ་གནང་གི་འདུག་ཁ་ཤས་ཀྱིས་བདུན་གནང་གི་འདུག་ཁ་ཤས་ཀྱིས་བརྒྱད་གནང་གི་འདུག་ཁ་ཤས་ཀྱིས་20་གནང་གི་འདུག་ཁ་ཤས་ཀྱིས་200 300་ད་ཡོད་རོགས། ད་དཔེ་མང་པོ་གནང་གི་འདུག་རོགས། ཚང་མ་ལ་ད་ཐུགས་རྗེ་ཆེ་ལས། འོ་འདི་གི་ད་ཚོང་ཁང་ལ་བཞག་ཡ་གི་ད་ང་ཚོ་ཁ་ལོར་ད་ཨེ་འདྲ་ད་ལྟ་བར་དུ་ཨེ་འདྲ་གོ་སྐབས་འདུག་ཐོབ་མ་སོང་རོགས། ད་རྗེས་མ་ཚོང་ཁང་ལ་ཚོང་ཁང་ལ་ག་དུས་སླེབས་ཀྱི་རེད། ཚོང་ཁང་ལ་ག་དུས་སླེབས་ཀྱི་རེད། སྐད་ཆ་དྲི་མཁན་མང་པོ་འདུག་ར། ཚོང་ཁང་ལ་མགྱོགས་པོ་སླེབས་ཀྱི་རེད། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ལས། ཚང་མ་ལོ་ཁྱོད་རང་ཚོ་ཡོད་པའི་བཀའ་དྲིན་ལ་བརྟེན་བྱས། ཨ་ནི་ང་རང་ཚོ་ཡིན་ནས་ད་དཀའ་ལས་རྒྱག་ཡ་གི་འདི་སླེབས་འདུག་ཡ། འདོད་པ་དང་དབྱིངས་འདི་སླེབས་འདུག་ཚང་མ་ལ་ད་དངོས་གནས་ཁོ་ར་སྙིང་ཐག་པ་ནས་ཐུགས་རྗེ་ཆེ་སྒོ་ནས་ལབ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད། ཁྱོད་རང་ཚོ་གི་རྒྱབ་སྐྱོར་དེ་དངོས་གནས་ང་ཆུད་ཟོས་སུ་བཏང་གི་མ་རེད། ད་ཉི་མ་གཅིག་ཁྱོད་རང་ཚོ་སྤོབས་པ་ཆེན་པོ་ཆགས་ཀྱི་རེད། ད་ཨོ་བུ་ཡ་རབས་ལབ་ཡ་དེ་གིས་ང་ཚོ་གི་རྒྱབ་སྐྱོར་བྱས་ནས་ཡག་པོ་ཆགས་ཤག་ལབ་ཡ་ཞོ། འོ་འདི་གིས་ཨ་ནི་ད་ང་ལ་ཡིད་ཆེས་བྱེད་མཁན་དང་ང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ད་ཚང་མ་ང་ངོ་ཤེས་བསྡད་ཡོད་རེད། ད་ང་ག་འདྲ་ཡོད་མེད་རོ། དེ་མིན་གསར་པ་ཟེར་མཁན་རོ་ཡིན་ན་སྙིང་རྗེ་ད་མགོ་མ་ཚོས་ནས་ཡ། འདི་ཡིན་ཟེར་རོ། ཨ་ནི་ད་གང་ལྟར་མ་འདི་ད་བརྙན་ཐུང་མང་པོ་སླེབས་རེད། ད་བརྙན་ཐུང་མང་པོ་སླེབས་རེད། ཨ་ནི་ད་རེས་ངས་ཆུང་ཆུང་ཞིག་ད་སི་པན་གྱི་སྒང་ལ་ཨབ་ཌེ་ཊི་ཆུང་ཆུང་ཞིག་སྤྲད་དགོས་དྲན་སོང་། ཨ་ནི་བརྙན་ཐུང་དག་དེ་ནི་ད་གཙོ་བོ་དེ་ཁོང་ཚོ་ཚང་མ་ལ་ད་ཐུགས་རྗེ་ཆེ་ལབ་འདོད་བྱུང་སོང་། ཡོ་ཨི་མོ་ཤ་ནལ་ཆགས་སོང་ར། དངོས་གནས་ཁོ་ར་སེམས་པ་དགའ་བྱེད་རོ། ཨེ་འདྲ་འདུག་ད་ཚང་མ་སྤུན་ཀྱག་འདུག་ཚོར་རེ་བྱོས་སྙིང་རྗེ་རོ། དེ་མ་ཟད་ནི་ཟ་ས་ནི་བྲོ་བ་ཡོད་ཆེན་པོ་འདུག་ལ། ངའི་རོགས་པ་གཅིག་གིས་སྙིང་རྗེ་ཟ་རོགས། བྲོ་བ་ཡོད་ཆེན་པོ་འདུག་ལན་གསུམ་འགོར་ནི་ང་། ཉི་མ་བཞི་ན་རྫོགས་ལྡན་ས་ཀམ་པི་ལིཊ་འགོར་རོ་ཡ། ཨེ་འདྲ་འདུག་ཨེ་འདྲ་འདུག་ད་འདི་འདི་འདུག་ར། ཁ་ཤས་ད་ཉི་མ་གཅིག་ནང་འགོར་ར་རྫོགས་ལྡན་ལབ་མཁན་འདུག་ཡ། ད་ཚང་མ་ག་དུས་རྫོགས་བཏང་ན་ཁྱོད་རང་ཚོ་འདོད་པ་རེད་ནས། མུ་མཐུད་ནས་ག་ར་བྱེད་ལས་བྱ། ཡ་ཡ་འདི་ནས་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ལབ་ཡུ་ཡ་ཚེ་རིང་། ཨ་ནི་ང་བོད་པ་ཡིན་པ་སྤོབས་པ་ཆེ། བོད་རྒྱལ་ལོ། བུ་ཡ་རབས་ཀྱི་སི་པན་མང་པོ་ཅིག་འདུག་ཅིག་གྲུབ་ཚར་སོང་ར། ཨ་ནི་གཅིག་གིས་འདི་བྱས་ཏེ་ཁར་ས། ད་འདི་ཕྱི་རྒྱལ་ལ་འགྲོ་གི་ཡོད་ར། པིས་ག་ཚོད་350་ལྷག་སོང་རེད། དེ་སྒམ་ཆུང་ནང་ད་སྲིད་དུ་ར། ད་ཚང་མ་པེ་ཀིང་མཛོད་ཅེས་ལ། ཀུ་རེ་ཕར་བཏང་ཡ་བྱེད་ར། ཨ་ནི་ཁ་ལེགས་རེད། ཚང་མ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལས་རོ།